སློབ་ཕྲུག་ཚང་མ་ལ་སྐུ་ཁམས་བཟང་། དེ་རིང་རྒན་ལགས་ཀྱིས་སློབ་ཚན་བདུན་པ་མིང་ཚབ་འདི་དང་དེ་མར་འགྲེལ་བཤད་རྒྱག་ཡིན། རྣམ་པ་ཚོས་བརྙན་ཐུང་འདི་ལ་གཟིགས་ནས་ཆ་ཚང་ཅིག་སྦྱང་རོགས་གནང་། དང་པོ་དེ་ལ་མིང་ཚབ་འདི་དང་དེ་ལབ་ན་ག་འདྲས་ཅིག་ལབ་ཀྱི་ཡོད་མེད་འདི་ཧ་གོ་ཡ་གལ་ཆེན་པོ་རེད། མིང་ཚབ་ལབ་ན། མིང་དངོས་སུ་མ་བོས་ནས་འདི་ཡི་ཚབ་ལ། འདི་ཡི་ཚབ་ལ་འདི་དང་དེ་བེད་སྤྱོད་བཏང་ནས་གསུང་ཡས་བརྗོད་ར། མར་ཁ་ནས་མར་བཤད་ཡས་བརྗོད་ར། དེ་འདྲས་ཅིག་ལ་ནི། ད་ལྟ་མིང་ཚབ་ལབ་ར། དཔེ་བཞག་པ་ཡིན་པ་ཡིན་ན་འདི་སུའི་རེད། ར། འདི་ག་རེ་རེད། ར། འདི་འདྲ་བོ་དཔེ་བཞག་ན་ཡང་གཞན་པ། དེ་སུའི་རེད། དེ་ག་རེ་རེད། དེ་ནང་བཞིན་གྱི། ད་མིང་དངོས་སུ་བོས་མ་སོང་། དཔེ་བཞག་ན་མིང་དངོས་སུ་བོས་པ་ཡིན་པ་ཡིན་ན། དེབ་འདི་སུའི་རེད། ར། དེབ་དེ་སུའི་རེད། འདི་འདྲ་བོ། ཨ་ནི་མིང་དངོས་སུ་མ་བོས་ནས་འདིའི་ཚབ་ལ་འདི་དང་དེ་བེད་སྤྱོད་བཏང་ནས་གསུང་ཡས་བརྗོད་ར། དེ་འདྲས་ཅིག་ལ་ཨ་ནི་ག་ལབ་རེད། མིང་ཚབ་འདི་དང་དེ། འདི་ནང་ལ། འདིའི་ནང་ལ་ར། ནང་གསེས་དབྱེ་བ་ག་ཚོད་ཕྱེ་ཡོད་ལབ་ན། བདག་ལ་འདི། གཞན་ལ་དེ། ཐག་ཉེ་བ་ལ་འདི། ཐག་རིང་བ་ལ་དེ། དུས་ད་ལྟ་བ་ལ་འདི། འདས་དང་མ་འོངས་གཉིས་ལ་དེ། མངོན་གྱུར་ལ་འདི། ལྐོག་གྱུར་ལ་དེ། ད་འདི་མར་འགྲེལ་བཤད་རྒྱག་པ་ཡིན་ན། བདག་ལ་འདི་ལབ་དུས་ག་ལ། བདག་ལབ་ན་སོ་སོ། རང་ཉིད། ང་རང་། ར། ང་ལབ་བརྗོད་ར། འདི་ལ་ནི་སོ་སོ་གི་ཅ་ལག་ཡིན་པ་ཡིན་ན་ར། དེབ་འདི་ངའི་རེད། ར། ཨ་ནི་ཕ་རོལ་པོ་དང་མི་གཞན་པ་གི་རྒྱུ་དངོས་པོ་དང་ཅ་ལག་ཡིན་པ་ཡིན་ན་གཞན། ར། ཕ་རོལ་པོ། ཕ་རོལ་པོ་ལབ་ན་མི་གཞན་པ་གི་ཅ་ལག་དང་དེ་འདྲ་ཡིན་པ་ཡིན་ན། ཨ་ནི་ཐག་རིང་པོ་དེ་བེད་སྤྱོད་གཏོང་དགོས་ར། གང་ཡིན་ཟེར་ན། ཨ་ནི་སོ་སོ་གི་དངོས་པོ་ལ་འདི་ར། གཞན་གྱི་དངོས་པོ་ལ་དེ་ར། དེ་འདྲ་ཡིན་དུས་ཨ་ནི། དེ་ཁོང་གི་རེད། ར། བྲིས་དེབ་འདི་ཁོང་གི་རེད། ལབ་དུས་ག་ལ་མིང་དངོས་སུ་བོས་ས། དེ་ཁོང་གི་རེད་ལབ་དུས་ག་ལ་མིང་དངོས་སུ་བོས་མ་ས། དེ་འདྲ་ཡིན་དུས། འདི་རྗེས་ལ་ཐག་ཉེ་བ་ལ་འདི། ཐག་ཉེ་བ་ལ་ལབ་དུས་ག་ལ་ང་རང་ཚོ་འགྲམ་འགྲམ་ཡོད་པ་ཡིན་ན་ཨ་ནི་ཨའོ་ད་གི་འདི། ཐག་རིང་པོ་ཡོད་པ་ཡིན་ན། གལ་སྲིད་ཐག་རིང་པོ་ཡོད་པ་ཡིན་ན། ར། ཨ་ནི་ཐག་རིང་པོ་དེ། འདི་ནས་མཆོད་རྟེན་བར་ར། འདི་ནས་ལབ་དུས་ག་ལ། ཨ་ནི་སོ་སོ་གི་འགྲམ་དེ་ཡོད་པ་སྟོན་གྱི་འདུག་ཨ་ནི་བ་རམ་པུར་དེ། ཀི་ལོ་མི་ཊར་ར། ཡང་ན་རྒྱང་ཐག་ཨ་ནི་90་ཙམ་ཡོད། ར། དུས་སུ་མ་ཨ་ནི་ཁྱེད་རང་གིས་བ་རམ་པུར་དེ་ལབ་དུས་ག་ལ་ན་བ་རམ་པུར་སོ་སོ་གི་གཞིས་ཆགས་ཀྱི་འགྲམ་དེ་ཡོད་མ་རེད་བ། དེ་འདྲ་སོང་ཙང་ཨ་ནི་ཐག་རིང་པོ་དེ། བ་རམ་པུར་དེ། བྷུབ་ནེ་ཤྭར་དེ། ར། དགོན་པ་འདི། ར། ཨ་ནི་གཞིས་ཆགས་འདི་ལབ་ནས་བེད་སྤྱོད་བཏང་གནང་དགོས་རེད། སོ་སོ་གི་ཐག་ཉེ་བ་ཡོད་ན། ད་དུས་ད་ལྟ་བ་འདི་ལབ་དུས་སྐབས་ལ། དཔེ་བཞག་ན། ད་རིང་ཉིན་མོ་འདི་སྐྱིད་པོ་ཞེ་དྲག་བྱུང་སོང་ར། ཁ་སང་ཉིན་མོ་དེ། ག་ལབ་ན་དུས་འདས་པ་སྟོན་དགོས་ར། ཁ་སང་ཉིན་མོ་དེ་ལས་ཀ་མང་པོ་འདུག་ལབ་དུས་སྐབས་ལ་ཁ་སང་ཉིན་མོ་དེ་ལབ་དུས་དུས་འདས་པ་སྟོན་ད། སང་ཉིན་ལབ་དུས་སྐབས་ལ་མ་འོངས་པ་ར། སང་ཉིན་ཉིན་མོ་དེ་ང་ཚོ་ཁྲོམ་ལ་འགྲོ་ལབ་དུས། སང་ཉིན་ཉིན་མོ་དེ་ང་ཚོ་ཁྲོམ་ལ་འགྲོ་ལབ་དུས། ཨ་ནི་ད་དྲང་པོ་དེ་དེ་གི་ག་རེ་སྟོན་འདུག་དུས་མ་འོངས་པ་ར་སླེབས་རྒྱུ་དེ་བ། 2021་གི་ལོ་འདི་ར། དེ་ནང་བཞིན་གྱི་དུས་འདས་པ་སྟོན་པ་ཡིན་ན། 2020་ལོ་འདི། 2020་ལོ་དེ་ལབ་ད། འདི་མ་རེད། ད་དྲང་པོ་དེ། 2020་ལོ་དེ་ར། འདི་མ་ཟད་ཨ་ནི་2022་གི། 2022་སླེབས་རྒྱུ་ར། 2022་གི་ལོ་དེ། འོ་འདི་སུ་མ་སྦྱངས་ན་རེད། འདི་རྗེས་ལ་ད་ལྟ། མངོན་གྱུར་ལ་འདི་དང་ལྐོག་གྱུར་ལ་དེ། མངོན་གྱུར་ལབ་ན་དངོས་སུ་མཐོང་ཡ་ཡོད་རྒྱུ་ར། དཔེ་བཞག་ན། ངེད་ཀྱི་ལག་ཏུ་ཡོད་པའི་དཔེ་ཆ་འདི་ཁྱེད་ལ་སྤྲད་ཆོག་ལབ་དུས་སྐབས་ལ་དངོས་སུ་མཐོང་ཡ་ར། ངེད་ཀྱི་ལག་ཏུ་ཡོད་པའི་དཔེ་ཆ་འདི་ཁྱེད་ལ་སྤྲད་ཆོག་ལབ་དུས་སྐབས་ལ། ད་ལྟ་དངོས་སུ་ལག་པ་ལ་མཐོང་ཡ་ཡོད་དུས་ཨའོ་ད་ཡོད་དེ་ར། མཐོང་ཡ་མེད་པ་ཡིན་ན་དཔེར་ན་ངའི་རེ་བ་དེ། ངའི་རེ་བ་དེ། ངའི་བསམ་བློ་དེ། ངའི་བསམ་ཚུལ་དེ། ངའི་སྨོན་ལམ་དེ། ལབ་དུས་ག་ལ་མཐོང་ཡ་ཡོད་མ་ར་དངོས་སུ་ར། ངའི་རྨི་ལམ་དེ། དེ་འདྲའི་ཅིག་ལ་ནི་ད་དྲང་པོ་དེ་བེད་སྤྱོད་བཏང་བ་གནང་དགོས་རེད། ཚིག་གྲུབ་བཟོ་དུས་ག་ལ་ད་ནང་གསེས་དབྱེ་བ་འདི་དམ་ཙམ་རེད།